བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་25་དང་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་4་གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་། རྒྱ་གར་གྱི་ཆེས་མཐོའི་མི་སྣ་ཁག་ཅིག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྲུབ་ཡོང་བའི་སྨོན་འདུན་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་ཆོས་འབྲེལ་རེ་ཞིག་ལེགས་གྲུབ་མཛད་པ་དང་། དེ་བཞིན་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་བསྩལ་རྒྱུའི་ཞལ་བཞེས་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་ས་གནས་འགོ་འཛིན་ལས་ཁུངས་ཁག་ཅིག་གི་རྩིས་པའི་ཟབ་སྦྱོང་གནང་འགོ་བཙུགས་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ཡོད་པའི་སྤོང་འགྲེམ་ཞེས་པ་འདིར་བོད་བརྩིས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱིའུ་རིགས་མང་པོ་ཞིག་དགུན་ཁའི་རིང་གནས་སྤོས་བྱེད་ས་གཙོ་བོ་ཞིག་ཆགས་ཡོད་པའི་སྐོར་ལ་བརྙན་ཐུང་ཞིག་བཅས་གཟིགས་འབུལ་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཛད་འཕྲིན་རྒྱ་ཆེ་རྐྱེན་པས་གང་ཉིད་ཀྱི་ཐུགས་ཉེ་བའི་གྲོགས་པོ་དང་དད་ལྡན་རྒྱ་གར་བ་མང་པོར་དགུང་གྲངས་80་གྱ་སྟོན་སྐབས་སུ་འཚམས་ཞུའི་གོ་སྐབས་མ་བྱུང་སྟབས། ད་རིང་གང་ཉིད་ཀྱི་ཐུགས་ཉེ་གྲོགས་པོ་དང་དད་གུས་ཞུ་མཁན་ཚོའི་ངོས་ནས་མགོན་པོ་མཆོག་ལ་འཚམས་ཞུའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད་འདུག། ལྷན་ཞུགས་གནང་མཁན་ཁོངས་སུ་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་དང་BJP་ཆབ་སྲིད་ཚོགས་པའི་གཙོ་གནད་སྐུ་ཞབས་ཨེལ་ཀེ་ཨ་ཌ་ཝཱ་ནི་དང་བློན་ཆེན་ཟུར་པ་སོགས་ཆེས་མཐོའི་མི་སྣ་ཁག་ཅིག་དང་། དེ་བཞིན་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སོགས་མི་མང་པོ་ཞིག་ཕེབས་ཞུགས་གནང་འདུག་པ་དང་། མི་སྣ་གལ་ཆེ་བ་ཁག་ཅིག་གིས་གསུང་བཤད་ཀྱང་གནང་འདུག། ཁོང་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་དང་། ༸གོང་ས་མཆོག་གི་འཚེ་མེད་ཞི་བའི་རླབས་ཆེན་གྱི་མཛད་འཕྲིན་ལ་རྗེས་སུ་ཡི་རང་དང་། བོད་མིའི་བདེན་པའི་འཐབ་རྩོད་དེ་བཞིན་གང་མགྱོགས་སེལ་བའི་རེ་སྨོན་ཞུས་ཡོད་པ་རེད། མཛད་སྒོ་གནང་ས་དེ་ལྡི་ལི་གསར་པའི་ཨོབ་རོའི་མགྲོན་ཁང་དུ་རེད་འདུག། ༸གོང་ས་མཆོག་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་གྲུབ་ནས་ཁ་སང་གཟའ་ཉི་མའི་སྔ་དྲོ་སྦེང་ལོར་གྲོང་ཁྱེར་ནས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བཞིན་ལོ་རྗེས་མའི་བོད་ཟླ་11་དང་ཕྱི་ལོ་2017་ལོའི་སྤྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་བསྩལ་རྒྱུ་ཡིན་པའི་གསལ་བསྒྲགས་བསྐྱངས་འདུག། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཆོས་གྲྭ་བཀྲ་ཤིས་ལྷུན་པོར་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སེར་སྐྱ་མང་ཚོགས་ཁྲི་གསུམ་བརྒལ་བ་ཙམ་ལ་ཆོས་འབྲེལ་གྱི་མཐའ་མ་བཀའ་གདམས་ཐིག་ལེ་16་གི་བཀའ་དབང་བསྩལ་གྲུབ་བསྟུན་གསལ་བསྒྲགས་དེ་བསྐྱངས་གནང་མཛད་ཡོད་པ་རེད། ཕྱི་ཚེས་2་ཉིན་ཆོས་འབྲེལ་གྱི་མཛད་འཕྲིན་མཐའ་མ་བསྐྱངས་ཡུལ་བཀྲ་ཤིས་ལྷུན་པོ་ནས་ཕེབས་ཐོན་མཛད་སྐབས་དགའ་ལྡན་ཁྲི་རིན་པོ་ཆེས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་དང་། བཀྲ་ཤིས་ལྷུན་པོའི་མཁན་བླ་འདུས་མང་ཡོངས་དང་ཕེབས་ལམ་གཡས་གཡོན་དད་ལྡན་མང་ཚོགས་ནས་ཕེབས་སྐྱེལ་ཞུས་འདུག། དེ་ཉིན་ཉིན་གུང་སྦེང་ལོར་གྲོང་ཁྱེར་དུ་Indian Administrative Service Association་ཞེས་རྒྱ་གར་གྱི་འཛིན་སྐྱོང་ཞབས་ཞུ་ཚོགས་པའི་ཚོགས་མི་རྣམས་ལ་བཀའ་སློབ་ཀྱི་མཛད་འཕྲིན་ཞིག་བསྐྱངས་གནང་འདུག། སྐབས་དེར་གཙོ་བོ་འགྲོ་བ་མི་དུང་ཕྱུར་70་ཡོངས་རྫོགས་གཞི་རྩའི་ཆ་ནས་མི་ཡིན་པ་གཅིག་མཚུངས་ཡིན་ཀྱང་། ང་ཚོ་ནང་ཁུལ་རིམ་པ་གཉིས་པའི་ཆ་ནས་ཆོས་དད་དང་གདོང་རིས། སྐྲའི་ཚོན་མདོག་དེ་བཞིན་ཡུལ་ལུང་དང་སྐད་ཡིག་མི་འདྲ་བ་ཡོད་པའི་ཆ་ནས་ཕན་ཚུན་རྙོག་དྲ་དང་དཀའ་ངལ་ཡོང་བཞིན་པ་དེ་ཚོ་སེལ་ཐབས་བྱས་ནས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་ནས། སྤྱིའི་བདེ་དོན་སླད་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་འདུག། ཐེངས་འདིར་༧གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་གྲོང་ཁྱེར་སྦེང་ལོར་དང་མོན་གྷོ། ཧུན་སུར། སྦེལ་ཀོབ་བཅས་སུ་ཟླ་བ་གཅིག་ཙམ་གྱི་རིང་ཆོས་འབྲེལ་དང་འདུ་ཁང་དབུ་འབྱེད། ཚན་རིག་བགྲོ་གླེང་། མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ད་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ས་གནས་འགོ་འཛིན་ལས་ཁུངས་ཁག་ཅིག་གི་རྩིས་པ་ཚོ་ལ་རྩིས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་འགོ་བཙུགས་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་དང་འབྲེལ་ནང་སྲིད་དྲུང་ཆེ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ལས་ཁུངས་གཅིག་གི་ལས་བྱ་གང་ཡོད་དང་ལས་གཞི་གཏན་འབེབས་ཇི་བྱུང་སོགས་ཚང་མ་རྩིས་པས་སྔོན་རྩིས་བཟོ་སྟངས་ལ་རག་ལས་ཡོད་པ་དང་། རྩིས་པས་ལས་ཀ་བྱེད་པའི་སྐབས་སུ་ཁྲིམས་སྒྲིག་ཁག་ལ་ཐུགས་སྣང་དང་གོ་རྟོགས་དགོས་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། དེང་སང་ད་འཛམ་བུ་གླིང་ག་པར་ཡིན་པ་ཡིན་ནའི་ལས་ཀ་གང་བྱེད་བཞག་པ་དེ་ཁྲིམས་དང་མཐུན་པ་ཅིག་ལམ་ལུགས་དང་མཐུན་པ་ཅིག་དགོས་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་དུས་རབས་ཁོ་རང་རང་ཁྲིམས་དང་སྒྲིག་གཞི་གིས་བསྡམས་བྱས་བྱས་ནས་ད་ལས་ཀ་ལས་དགོས་ཡ་གི་གནས་སྟངས་ཅིག་ཆགས་བྱས་བསྡད་ཡོད་དུས། ད་ང་རང་ཚོའི་གི་ཁྲིམས་སྒྲིག་གཞི་རྩིས་ད་དེ་ཚོའི་ཐོག་ལ་ཡ་ཞེ་པོ་ཐུགས་སྣང་གནང་དགོས་ཡ་གི་གནད་འགག་ཞེ་པོ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལོ་གཅིག་གི་ནང་ལ་ཡ་ལས་ཁུངས་སོ་སོའི་གི་ལས་དོན་ག་ཚོད་སྤུས་དག་པོ་བྱས་ཡོད་དང་མེད། འཆར་གཞི་བཀོད་ཡོད་དང་མེད། དེ་ཚོའི་རིགས་དེ་ད་རྩིས་པ་སོ་སོའི་གི་དངུལ་རྩིས་བཟོ་སྟངས་ཐོག་ནས་རག་ལས་ཡོང་གི་ཡོད་རེད། དེ་བཞིན་རྩིས་པ་ཚོས་ཟབ་སྦྱོང་འདི་ནས་ཤེས་བྱ་གང་མང་ལེན་པ་བརྒྱུད། མ་འོངས་པར་ས་གནས་དང་དབུས་གཉིས་ཀར་རྩིས་དང་འབྲེལ་བའི་དཀའ་ངལ་མ་འཕྲད་པ་བྱ་དགོས་པའི་འབད་བརྩོན་གནང་དགོས་པ་ཡང་གསུངས་སོང་། རིགས་དེ་ད་ང་རང་ཚོའི་ངོས་ནས་ཡ་གང་ཐུབ་ཐུབ་ཅིག་ཞུས་པའི་ཁུལ་དེ་ཡང་དེ་འདྲའི་གི་ཐོག་ནས་ཡ་ཏོག་ཙམ་ཐུགས་བློ་ཁེངས་མ་ཁེངས་དང་ཅིག་དེ་འདྲའི་གི་སྐུ་ངལ་འཕྲད་ཡ་གི་གཞི་འདྲ་ཡོད་ན། འབྲེལ་ཡོད་ང་ཚོའི་ལས་ཁུངས་ཚོ་ཐོག་ལ་ཡ་འབྲེལ་བ་གནང་རོགས་གྱིས། ཅེས་དེ་ད་ག་འདྲ་ཉི་མ་གསུམ་བཞི་གི་ཟབ་སྦྱོང་དེ་དོན་དང་ལྡན་པ་ཅིག་ཡོང་ཡ་དང་། རྣམ་པ་ཚོ་ཚང་མས་གི་ཆ་ཤས་སྤུས་དག་པོ་ཞིག་ལེན་བྱས་བྱས་ནས། ཨ་ནི་རྗེས་མ་རྩིས་དང་འབྲེལ་བའི་གི་ང་ཚོ་མ་འོངས་པའི་གི་གནས་སྟངས་ཐོག་ལ་ཡ་སྐུ་ངལ་མ་འཕྲད་ཅིག་ཡོང་བ་ལ་ཡ་ རྣམ་པ་ཚང་མས་ཐུགས་འགན་བཞེས་རོགས་ཞེས་ཞུ་བ་ཡིན། ཟབ་སྦྱོང་འདི་བདུན་ཕྲག་གཅིག་གི་རིང་གནང་གི་འདུག་ལ། ས་གནས་ཁག་གི་རྩིས་པ་14་མཉམ་ཞུགས་གནང་བཞིན་པ་རེད་འདུག་ནང་སྲིད་ལས་ཁུངས་ཀྱི་དྲུང་པ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཟབ་སྦྱོང་གི་དམིགས་ཡུལ་སོགས་ངོ་སྤྲོད་གནང་དོན། ད་ད་རིང་ང་ཚོ་ནང་སྲིད་ལས་ཁུངས་ཀྱི་ས་གནས་ཁག་མང་པོ་ཅིག་གི་རྩིས་པ་ཡ་རྡ་རམ་ས་ལ་སྐད་བཏང་རྗེས་རྩིས་ཀྱི་ཟབ་སྦྱོང་ཕུལ་ཡག་གི་དམིགས་ཡུལ་གཙོ་བོ་དེ་ད་ཅིག་གི་ང་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་སྐབས་ལ་ཡ་ལས་རྩིས་ཀྱི་དཀའ་ངལ་མང་པོ་ཅིག་ཡ་འཕྲད་ཡོང་དུས་རྩིས་ཞིབ་སྙན་ཐོ་རེད། མང་ཚོགས་རྩིས་ཁྲ་ཚོགས་ཆུང་ལན་འདེབས་བྱེད་ཕྱོགས་རེད། སྔོན་རྩིས་བཟོ་ཕྱོགས་རེད། ཨ་ནི་ཅིག་གི་དངོས་སུ་ཡ་ས་གནས་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ཅིག་གི་ཁྲལ་གཅོག་ཆ་བྱེད་ཡ་རེད། ཨ་ནི་ཅིག་གི་གན་རྒྱ་བཟོ་ཕྱོགས་རེད། དེ་གས་དེ་ཚང་མ་ཡང་མཚམས་མཚམས་ཅིག་ཚུལ་དུ་མཐུན་པ་ཨ་ནི་སྒྲིག་གཞི་ནང་བཞིན་ཡོང་གི་མེད་དུས་ཨ་ནི་རྩིས་པ་བྱང་ཤར་ཁུལ་རེད། ཨ་ནི་དེ་ག་ནང་བཞིན་ཧི་མ་ཅལ་དང་ཡུ་པི་ཁུལ་རྩིས་པ་ད་ཅིག་གི་གསར་པ་དང་ས་གནས་རྩིས་པ་20་ཅིག་ང་ཚོ་གདན་འདྲེན་ཞུས་པ་ཡིན། ད་རིང་དངོས་སུ་ཕེབས་ཐུབ་དེ་14་མ་གཏོགས་ཕེབས་ཐུབ་མི་འདུག་ཡིན་ནའི་ད་ཕེབས་མ་ཐུབ་པས་ཡང་རྩིས་པ་ནང་ནས་རྩིས་པ་རྒན་པ་ཕལ་ཆེར་ཅིག་ལོ་20་30་རྩིས་པ་བྱས་པ་དེ་འདྲ་འདུག་ཡིན་ནའི་ཁྱད་པར་ཞེ་དྲག་མི་འདུག་བསམས་སོང་། ཨ་ནི་ཡང་མ་ཕེབས་པ་དེ་གི་དེ་ཅིག་ཁོ་རང་ཚོའི་ཚུལ་མཐུན་གྱི་ཡང་དགོངས་པ་ཞུས་རྗེས་ནས་གནད་འགག་སོ་སོ་སོ་གི་ཅིག་འཕྲོད་བསྟེན་རེད། གང་ཅིའི་ཐད་ནས་དཀའ་ངལ་འཕྲད་པ་དེ་ཡང་རྒྱུ་མཚན་དྲངས་ཅིག་དགོངས་པ་ཞུས་སོང་། མདོར་ན་ང་ཚོ་དེ་དམིགས་ཡུལ་འདི་ད་ཅིག་གི་རྩིས་པ་ཚོ་ལ་ཡང་ཟབ་སྦྱོང་ཚད་ལྡན་ཞིག་སྤྲད། ཨ་ནི་ལོ་གཅིག་གི་དེ་སྤྲད་ཚར་བའི་ཕྱིར་ལོ་གཅིག་གི་སྔོན་རྩིས་བཟོ་ཕྱོགས་རེད། ཨ་ནི་དེ་བཞིན་ས་གནས་ལ་ཡང་ལས་ཀ་བྱེད་པའི་སྐབས་ལ་འཆར་གཞི་ག་རེ་ཡིན་པ་འདྲ་བྱས་ནས་འཆར་གཞི་འདི་ཨ་ནི་ཅིག་འགལ་འཛོལ་མ་ཕྱིན་པའི་རྩིས་ཀྱི་འགྲོ་ཕྱོགས་ནས་འགལ་འཛོལ་མ་ཕྱིན་པའི་སྒྲིག་གཞི་དང་མཐུན་པ་རེད། ཨ་ནི་དེ་ག་ནང་བཞིན་ཅིག་ཁྲལ་གཅོག་ཆ་བྱེད་ཡ་རེད། ཨ་ནི་དེ་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ལོ་གཅིག་གི་ནང་ལོགས་ལ་ཡ་སྤྱི་ཟླ་3་པའི་ཚེས་31་ལ་ཡ་རྩིས་ཁྲ་སྒོ་བརྒྱབ་དགོས་ཀྱི་ཡོད་དུས་རྩིས་ཁྲ་སྒོ་བརྒྱབ་ཡ་དེ་ག་དེ་ད་ཅིག་རྩིས་ཤེས་ཀྱི་མེད་ཟེར་བྱས་ནས་ཨ་ནི་སྤྱི་ཟླ་4་པ་ལ་ཕར་འགྱངས། 5་པ་ལ་ཕར་འགྱངས། 6་པ་ལ་ཕར་འགྱངས། མཚམས་རེ་མཚམས་རེ་རྦད་དེ་ཨབ་སུ་མ་འདུག་ནས་ཡང་ཅིག་རྩིས་པ་གཞན་པ་ཞིག་བཏང་བྱས་ནས་རོགས་པ་བཏང་བྱས་ནས་རྩིས་བཟོ་སྒྲིག་བྱེད་དགོས་ཡ་དེ་གས་དེ་མ་ཡོང་ཡ་ལ་ཡ་ཨ་ཅིག་ཧྲ་ཐང་ཐང་ས་གནས་སོ་སོ་སོའི་འགན་འཁྱེར་བ་ཅིག་ཡོང་ཡ་དམིགས་ཡུལ་དེ་སེམས་ཀྱི་གོ་སྒྲིག་ཞུས་པ་ཅིག་རེད། ད་ངོ་ཉེ་བའི་ཆར་ལ་ནང་སྲིད་ལས་ཁུངས་ཀྱིས་དེ་འདྲའི་འདྲ་བོ་ཟབ་སྦྱོང་དེ་འདྲའི་གནང་བ་ཕལ་ཆེར་བྱུང་མ་སོང་དྲན་གྱི་འདུག་ཨ་ནི་ད་དེའི་ཟབ་སྦྱོང་དེ་ཐེངས་མ་དང་པོ་རེད་པས། མ་འོངས་པ་གནང་འཆར་ཡོད་རེད་པས། ག་འདྲས་རེད་གོ། ལགས་རེད། རྩ་བའི་ད་ལྟ་ནང་སྲིད་ལས་ཁང་གིས་ད་དུས་ཡུན་རིང་པོ་ཅིག་ནས་རྩིས་པ་ལ་ཡ་ཟབ་སྦྱོང་ཟེར་ཡ་དེ་ང་ཚོ་བྱུང་ཡོད་མ་རེད། བྱུང་མེད་པ་དེ་ག་རེ་བྱས་ནས་ཟེར་ན། ཕྱོགས་གཅིག་ནས་ཡང་གཅིག་གི་ཟབ་སྦྱོང་གོ་སྒྲིག་བྱེད་དགོས་ཀྱི་ཡོད་པ་ཚོར་བ་ཤུགས་ཆེན་པོ་སླེབས་ན་ཡང་དཔལ་འབྱོར་གྱི་མཐུན་རྐྱེན་མ་འདང་ནས་ཡང་གཅིག་གི་གོ་སྒྲིག་བྱེད་དགོས་བསམ་ན་ཡང་བྱེད་མ་ཐུབ་པའི་གནས་སྟངས་ཆགས་པ་རེད། ད་ནི་ལྷག་པར་དུ་སྐུ་ངོ་དྲུང་ཆེ་ད་ནི་ཕྱོགས་མཐའ་ཁག་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་ནི་ཕྱོགས་མཐའི་རྩིས་པ་ཚོ་ལ་ཡང་བཀའ་འདྲི་གནང་བཀའ་མོལ་གནང་བའི་སྐབས་ལ་ཨ་ནི་ཟབ་སྦྱོང་ཅིག་དགོས་ཀྱི་འདུག་ཟེར་བྱས་ནས། ཨ་ནི་ལྷག་པར་དུ་ད་ཅིག་གི་ད་ལྟའི་ཆ་ལ་ཅིག་དཔལ་ལྡན་བཀའ་ཤག་གི་ངོས་ནས་ཅིག་གི་ཕྱག་དངུལ་ཐབས་འཚོལ་ཞུས་པའི་རྒྱུ་མཚན་ལ་བརྟེན་ནས་རྩིས་ཀྱི་ལས་འབོར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་སོང་ཙང་། ཡང་ཅིག་གི་ཁོ་ལས་ཀ་དངོས་སུ་ཐང་ལ་མ་བབས་སྔོན་ལ་ཡ་རྩིས་པ་ཚོའི་གི་འགན་འཁུར་ཕྱོགས་དང་རྩིས་བཟོ་ཕྱོགས་དེ་གི་དེ་བྱུང་ན་བསམས་བྱས་བྱས་ནས་ད་ལོ། ད་ནི་ང་ཚོ་སྔོན་རྩིས་ནང་ཞུས་པ་རེད། ཨ་ནི་ད་ལོ་ད་སྔོན་རྩིས་ཀྱི་ལོ་དུས་མ་རྫོགས་སྔོན་ལ་ཡ་ཟབ་སྦྱོང་དེ་གོ་སྒྲིག་བྱེད་ཡ་ཅིག་སྤྱིར་བཏང་ང་ཚོ་ནང་སྲིད་ལ་ད་ཅིག་གི་ས་གནས་སུམ་ཅུ་སོ་གྲངས་སུ་ཡོད་པ་སོང་ཙང་རྩིས་པ་ཚང་མ་སྡེབ་གཅིག་ལ་གདན་འདྲེན་ཞུས་པ་འདྲ་བྱས་ན་ཡང་ཁོ་མི་མང་དྲགས་ནས་ཟབ་སྦྱོང་དེ་ཚགས་ཚུད་པོ་ཡོང་གི་མེད་དུས། 20 25་དེ་གས་དེ་ཁོ་ད་ད་ནས་འདི་ཡག་པོ་ཡོང་གི་ཡོད་ན་མ་འོངས་པ་ལ་ཏན་ཏན་ང་ཚོ་ཡང་རྩིས་ཀྱི་ཟབ་སྦྱོང་འདི་གལ་ཆེན་པོ་ཡིན་དུས་ཏན་ཏན་ང་ཚོ་ངོས་ནས་གོ་སྒྲིག་ཞུ་དགོས་བསམ་བསམ་འདྲ་བོ་ཅིག་ཡོད་ཞུ་ཡ་ཡིན། དགོངས་དག་ད་རིང་གི་ཟབ་སྦྱོང་གནང་མཁན་ཁོངས་སུ་ཟབ་སྦྱོང་གནང་མཁན་ཚང་མ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཁག་ཅིག་རེད་ཤག་ཨ་ནི་འདིའི་རྒྱུ་མཚན་ག་རེ་ཡིན་ན་ཡང་ཅིག་དམིགས་བསལ་རྒྱུ་མཚན། ད་གཅིག་ནི་འདི་རེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ཁྲ་འདི་ག་འདྲས་བཟོ་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཡ་སྒྲིག་གཞི་དང་མཐུན་པའི་ཨ་ནི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་འདི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་རྒན་པ་ཚོ་དང་ལྷག་པར་དུ་དཔེར་ན་རྩིས་འདྲ་བོ་བྱས་ན་རྩིས་ཞིབ་པ་རྩིས་པ། ཨ་ནི་བཟོ་གྲྭ་སོ་སོ་དང་ཅིག་ག་རེ་ཟེར་སྡེ་ཚན་སོ་སོ་དང་ཅིག་གཙུག་ལག་ཁང་ལ་སོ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 འི་གི་རྩིས་ཀྱི་འགྲོ་སྟངས་དེ་ཡང་བཟོ་སྟངས་མ་འདྲ་མ་འདྲ་མ་འདྲ། དཔེར་ན་ང་ཚོ་འདྲ་བོ་བྱས་ན་སྔོན་རྩིས་ཀྱི་རྩིས་འགོ་17་ཡིན་ན་ང་རང་ཚོ་གི་ཡང་བཟོ་སྟངས་ཅིག་ཡོད་རེད། དེ་གའི་དེ་ཡག་ཤོས་སུས་ཧ་གོ་གི་རེད་ཟེར་ན། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཀྱི་ཐོག་ལ་རྟག་པར་ཕྱག་ལས་གནང་བསྡད་མཁན་འདི་གའི་དེ་ཡག་ཤོས་ཧ་གོ་གི་ཡོད་དུས། འདི་ཁོ་ངོ་སྤྲོད་བྱེད་ཡ་དང་། ཨ་ནི་ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་ལབ་ཡ་དེ་གའི་དེ་ཡག་ཤོས་དེ་བོད་མིའི་སྒྲིག་འཛུགས་ཀྱི་ ལས་ཀྱི་སྣེ་མོར་ཞུགས་མཁན་དང་། རྟག་པར་ཕྱག་ལས་དེ་རང་གནང་བསྡད་མཁན་དེ་ཁོ་ཁྱད་ལས་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས། ཁོང་ཚོ་དེ་གའི་དེ་ང་ཚོ་དམིགས་བསལ་གདན་འདྲེན་ཞུས་པ་ཅིག་ཡིན། དེ་ནས་གཤམ་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ཡོད་པའི་སྤོང་འགྲེམས་ཞེས་པ་འདིར་བོད་བརྩིས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱིའུ་རིགས་མང་པོ་ཞིག་དགུན་ཁའི་རིང་གནས་སྤོས་བྱེད་ས་གཙོ་བོ་ཞིག་ཆགས་ཡོད་པའི་སྐོར་ལ་བརྙན་ཐུང་ཞིག་གཟིགས་འབུལ་ཞུ་གི་ཡིན། སྤོང་འགྲེམས་ཞེས་པའི་ཆུ་མཛོད་འདི་ནི་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་གྱི་ཀང་ར་རྫོང་ཁོངས་སུ་ཆགས་ཡོད་པ་རེད། ཆུ་མཛོད་འདིས་མངའ་སྡེ་དེའི་ནང་དང་ཉེ་ཁུལ་གྱི་ཞིང་པ་ཚོར་ཞིང་ཆུ་དང་གློག་གི་མཐུན་རྐྱེན་སྤྲད་པ་ཙམ་མ་ཟད། རི་སྐྱེས་སྲོག་ཆགས་ཁྲི་ཚོ་མང་པོར་ཡང་དགུན་ཁའི་རིང་གནས་ཚང་གི་མཐུན་རྐྱེན་སྦྱོར་གྱི་ཡོད། 1959ལོར་ཆུ་མཛོད་འདི་རི་སྐྱེས་སྲོག་ཆགས་ཀྱི་གནས་སར་ངོས་འཛིན་དང་འབྲེལ། རྒྱལ་སྤྱིའི་དོ་སྣང་བྱེད་ས་ཞིག་ཆགས་པ་རེད། ས་གནས་ཀྱི་འབྲེལ་ཡོད་ཚོས་གསུངས་དོན་བྱས་ན། འདི་གར་བྱིའུ་རིགས་མི་འདྲ་བ་90ཙམ་བྱས་པས་ཁྱོན་འབུམ་ལྷག་ལོ་ལྟར་འབྱོར་གྱི་འདུག་མང་ཆེ་བ་ནི་ཆུ་བྱའི་རིགས་ཡིན་པ་རེད། འདི་དག་ལས་མང་པོ་ཞིག་ཧི་མ་ལ་ཡའི་རི་རྒྱུད་ནས་འབྱོར་གྱི་ཡོད་པ་དང་། ལྷག་པར་དུ་བོད་ནས་མང་པོ་ཞིག་ཡོང་གི་ཡོད་པ་རེད་འདུག་ཟླ་བ་9པའི་ཟླ་མཇུག་ཙམ་ནས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ནམ་དུས་དགུན་ཁ་ཤར་བ་དང་། མཚོ་དང་མཚེའུ་རྣམས་འཁྱགས་རོམ་ཆགས། རི་མགོར་གངས་ཀྱི་གྲང་ངར་ཆེ་བའི་རྐྱེན་གྱིས་གནས་སྤོ་བྱེད་ཀྱི་ཡོད། ས་ཆ་འདི་ནི་བྱིའུ་དེ་ཚོའི་འཚོ་གནས་ཆེད་དུ་ཚ་དྲོད་རན་པོ་ཡོད་པ་ཞིག་ཡིན། འདི་གར་འབྱོར་མཁན་ཚོའི་ནང་ནས་ངང་པའི་རིགས་མང་པོ་ཡོད་པ་རེད། མགོ་ཁྲ་ཁྲ་ཅན་གྱི་ངང་པ་འདི་ནི་ཕོན་ཆེ་ཤོས་ཡིན། ཤེས་གསལ་ལ། འཛམ་གླིང་གི་ངང་པ་འདིའི་རིགས་ཀྱི་གྲངས་འབོར་གྱི་བརྒྱ་ཆ་45དགུན་དུས་སུ་འདི་གར་འབྱོར་ནས་སྤྱི་ཟླ་3པ་བར་འདི་གར་གནས་ཀྱི་ཡོད་པ་རེད། དེ་ནས་ས་གནས་སོ་སོར་ཕྱིར་ལོག་བྱས་རྗེས། ཟླ་བ་9པའི་ཟླ་མཇུག་ཙམ་ནས་སླར་ཡང་འདི་གར་འབྱོར་གྱི་ཡོད། ཆུ་མཛོད་འདི་མིས་བཟོས་པའི་རི་སྐྱེས་སྲོག་ཆགས་འཁོར་སའི་གནས་ལྟེ་བ་ཞིག་ཆགས་ཀྱི་འདུག་ད་ཁོ་རང་ཚོ་ཡོང་དགོས་ཡས་ཀྱི་གནས་སྟངས་འདྲ་བོ་དེ་ཁོ་རང་ཚོས་གསུང་ཡས་བྱས་པར་བྱས་ན་ཅིག་ད་བོད་དང་སའི་བེ་རི་ཡ་དང་དེ་ཚོ་ཅིག་དགུན་ཁ་འདུག་འགོ་བཙུགས་པ་དང་ད་ཕ་གི་ལ་ཡ་ཅིག་དགུན་ཁའི་གི་ད་གྲང་ཚད་དེ་ཧ་ཅང་གི་དམའ་བོ་ཡིན་དུས་ཅིག་ཨ་ནི་ཕ་གི་ལ་ཡ་བསྡད་མ་ཐུབ་བྱས། ཨ་ནི་ད་འདིའི་གཡས་གཡོན་ལ་ཡ་ད་ཅིག་ཚ་གྲང་དང་དེ་ཚོ་སྙོམས་པོ་ཡོད་པའི་ཆ་ནས་ཨ་ནི་ཁོ་རང་ཚོ་ཚུར་སྤོས་བྱས་ནས་ཨ་ནི་ས་ཆ་ཐག་རིང་པོ་ཞེ་པོ་ཅིག་ནས་ཚུར་ཡོང་བྱས། ཨ་ནི་དེ་ལ་ཡ་ཟླ་བ་ལྔ་དྲུག་ཞིག་འདུག་བསྡད། ཨ་ནི་དེ་ནས་ཕར་ལོག་ཕེབས་ཀྱི་ཡོད་རེད་ཟེར་བྱས་ནས་འགྲེལ་བརྗོད་ཅིག་འདི་རྒྱག་གི་འདུག་ལགས། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤི་ཙང་ཏྲེ་.org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་11པའི་ཚེས་26དང་སྤྱི་ཟླ་དང་པོའི་ཚེས་5རེས་གཟའ་མིག་དམར། རིམ་གྲོ་དར་དཀར་ས་རིས་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བའི་ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ། དམག་དཔོན་བསྐོ་བཞག་བྱེད་པ། ཟོར་དང་གཏོར་རྒྱག་སྐེག་ཟློག་སོགས་ཟློག་པའི་རིགས་ཞབས་རིམ་བྱེད་པ་དང་སྦྱིན་སྲེག་བྱེད་པ། མེ་བཙའ་རྒྱག་པ་སོགས་ལ་བཟང་བ་ཡིན། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་ནའང་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་རྟ་ལོ་བ་དང་འབྲུག་ལོ་བ་བྱི་བ་ཕག་བཞི་ལ་དགེ་བ་ཡིན། ཡིན་ན་ཡང་བྱ་བ་གལ་ཆེན་ལས་འགོ་རྩོམ་དགོས་ཚེ་ལོ་དེ་ལོ་ནག་ཡིན་པས་ལོ་ནག་གི་གཏོ་བཅོས་ངེས་པར་དུ་གནང་དགོས། གཞན་ཡང་དེའི་ཉིན་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པས་འཛེམ་པ་གནང་དགོས། དེ་མིན་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། བོད་ཟླ་11པའི་ཚེས་27དང་སྤྱི་ཟླ་དང་པོའི་ཚེས་6རེས་གཟའ་ལྷག་པ། རིམ་གྲོ་དར་དཀར་ས་ག་འབྱུང་འཕྲོད་མེ་ཆུ། དེའི་ཉིན་ཚེས་ཆ་བཞིན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་ལས་དོན་གསར་དུ་འགོ་རྩོམ་རྒྱུ་མེད་པར་ཡིད་གཟབ་གནང་དགོས་པ་དང་། ལྷག་པར་དུ་དེའི་ཉིན་བག་མའི་གནམ་སྒོ་དང་གཟའི་གནམ་སྒོ་འཁེལ་བས་བག་མ་གཏོང་བ་དང་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པར་ཤིན་ཏུ་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།